འོ་ཡ། ད་དེ་རིང་ང་ཚོ་སློབ་ཚན་21པ། ལྷག་བཅས་ཟེར་གི་སློབ་ཚན་དེ་ཁྱེད་རང་ཚོ་ལ་ཡ་འཆད་ཁྲིད་ཞུ་གི་ཡིན། ད་དང་པོ་ངས་སློབ་ཚན་དེ་འགོ་མ་བཙུགས་སྔོན་ལ་ཡ་ལྷག་བཅས་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་མེད་དེ་ང་རང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་ངས་ལྷག་བཅས་ཟེར་དེ་འགྲེལ་བཤད་ཞུ་གི་ཡིན། སྤྱིར་བཏང་ལ་ལྷ་ད་ལྷག་ག་ལྷག་ཟེར་དེ་ང་ཚོ་ལྷག་མ་གི་དོན་དག་རེད། ད་ད་ལྟའི་འདི་ནང་ལ་ཡ་ལྷག་བཅས་ལབ་དུས་བའོ་ཅ་ས་བཅས་དེ། ལྷག་མ་དང་བཅས་པ། ལྷག་མ་ཡོད་པ་ཅོག་ཅིག་ལ་གོ་བར། བྱས་ཙང་ལྷག་མ་ཡོད་པ་ལབ་དུས་ག་རེ་ལྷག་མ་ཡོད་པ་ཟེར་ན། ལྷག་བཅས་ཀྱི་ཕྲད་དེ་ཚོས་ཨ་ནི་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྐད་ཆ་ལྷག་མ་བཤད་ཡ་ཡོད་པ་སྟོན་གྱི་ཡོད་འདྲ་ཅིག་གོ་བར། བྱས་ཙང་ལྷག་བཅས་ལབ་དགོས་ཡ་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་རེད། ད་ང་ཚོ་སློབ་ཚན་དངོས་གཞི་འདི་ལ་མར་གཟིགས་ཡ། དང་པོ་ཚིག་ཕྲད། ཏེ་དེ་སྟེ་གསུམ་ལྷག་བཅས་ཏེ་ཞེས་པ་ནི། ཏེ་དེ་སྟེ་གསུམ་ནི་བསྟན་བྱའི་དོན་གྱི་ལྷག་མ་འདྲེན་པའི་ཕྲད་ཡིན་པས་ན་ལྷག་བཅས་ཟེར་རོ། ད་ང་ཚོ་ཚིག་ཕྲད་ཟེར་དེ་ད། བརྡ་སྤྲོད་ཀྱི་ད་ལྟ་ཕྲད་གཞན་དབང་ཅན་གྱི་སློབ་ཚན་ཚང་མའི་ནང་ལ་ཐོན་བསྡད་རེད། ཚིག་ཕྲད་ཟེར་དེ། ཨ་ནི་ཁྱེད་རང་ཚོ་ད་ཕལ་ཆེར་ཡག་པོ་མཁྱེན་ཡོད་ཤག་རེད། ཚིག་ཕྲད་ཟེར་ན་ཚིག་གཞན་པ་དང་ཐུག་པ་ཡིན་ན་དོན་སྟོན་གྱི་ཡོད་པ་དང་། ཚིག་གཞན་པ་དང་མ་ཐུག་ན་ཨ་ནི་དོན་སྟོན་གྱི་ཡོད་མ་རེད། ཕྲད་ཁོ་རང་གིས་འོ་དེ་གསུང་གི་ཡོད་རེད། ད་ཏེ་དེ་སྟེ་གསུམ་ལྷག་བཅས་ཏེ་ལ་ཞེས་པ་ནི། ཏེ་དེ་སྟེ་གསུམ་ནི་བསྟན་བྱའི་དོན་གྱི་ལྷག་མ། བསྟན་བྱའི་ལབ་ན་མར་བཤད་དགོས་ཡག་གི་སྐད་ཆ། ད་ནང་བཞིན་བསྟན་དགོས་ཡག་གི་དོན། འོ་དེ་ཚོའི་ཨ་ནི་ལྷག་མ་དེ་འདྲེན་གྱི་ཡོད་རེད། ཕྲད་དེ་ཚོ་བཞག་པའི་རྒྱུ་མཚན་ལ་བརྟེན་ནས། སྐད་ཆ་ལྷག་མ་དང་དོན་ལྷག་མ་དང་དེ་གྱད་ཚང་མ་ཨ་ནི་ཕྲད་དེ་ཚོ་བྱས། ཕྲད་དེ་ཚོའི་ནུས་པ་གིས་ཨ་ནི་སྐད་ཆ་ལྷག་མ་དང་དོན་ལྷག་མ་དེ་ཚོ་ཡ་ཨ་ནི་འདྲེན་པ་ཟེར་ན། ད་དེའི་རྗེས་ལ་ཡ་ཐུག་གི་ཡོད་པ་སོང་ཙང་ལྷག་བཅས་ལབ་དགོས་རེད་ས། ད་ག་འདྲ་ཅིག་རེད་ཤག་ཟེར་ན། དང་པོ་སྦྱོར་ཚུལ་དེ། སྦྱོར་ཚུལ་ཟེར་ན། སྦྱོར་ཚུལ་ལབ་ནའི་འདྲ། སྒྲ་སྦྱོར་ལབ་ནའི་འདྲ། དོན་དག་གཅིག་པ་རེད་བ། སྦྱོར་སྟངས་ལབ་དགོས་རེད། ག་རེ་སྦྱོར་སྟངས། ལྷག་བཅས་ཀྱི་ཕྲད། ཏ་འགྲེང་བུ་ཏེ་ད། ད་འགྲེང་བུ་ཏེ་ས་ད་ཏ། ཏ་འགྲེང་བུ་ཏེ་གསུམ་དེ། སྦྱར་སྟངས་ག་འདྲས་བྱ་དགོས་རེད། རྗེས་འཇུག་གི་རྗེས་ལ་བྱ་དགོས་རེད། རྗེས་འཇུག་ག་གི་ག་གི་རྗེས་ལ་ག་རེ་ག་རེ་བྱ་དགོས་རེད། འོ་དེ་སྟོན་དགོས་རེད། ན་ར་ལ་ས་དྲག་མཐར་ཏེ་ལ་སོགས། ན་ར་ལ་ས་དེ་ཨ་ནི་རྗེས་འཇུག་བྱས། དྲག་མཐར་ལབ་དུས་ད་ཡང་འཇུག་ཡོད་དེ་ཚོ་ལ་ཡ་ཏ་འགྲེང་བུ་ཏེ་བྲིས་ཤོག། ད་དེ་ལབ་དུས་རྗེས་འཇུག་ད་རྗེས་ལ་ཡ་ལྷག་བཅས་ཀྱི་ཕྲད་ད་འགྲེང་བུ་ཏེ་བྲིས་ཤོག། ད་ག་ནང་བཞིན་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྡེ་ཐོབ་ལབ་དུས་རྗེས་འཇུག་ག་ང་བ་མ་འ། ད་ག་ནང་བཞིན་མཐའ་མེད་ལབ་ན་རྗེས་འཇུག་མེད་པ། དེ་ཚོ་ལ་ཡ་ས་ད་ཏ་ད་འགྲེང་བུ་ཏེ་ཐོབ་ཀྱི་རེད་ད། འོ་དེ་གསུང་གི་ཡོད་རེད། ཞེས་པ་ནི། རྗེས་འཇུག་ན་ར་ལ་ས་དང་ད་དྲག་གམ་ཡང་འཇུག་ད་ཡི་མཐའ་ལ་ཏེ་ཐོབ་པ་དང་ས། རྗེས་འཇུག་ད་ཡི་རྗེས་སུ་དེ། རྗེས་འཇུག་ག་ང་བ་མ་འ། མཐའ་མེད་དམ་རྗེས་འཇུག་མེད་པའི་རྗེས་སུ་ས་མགོ་ཡོད་པའི་ས་ད་ཏ་ད་འགྲེང་བུ་ཏེ་འདི་ཐོབ་པ་ཡིན་ཞེས་པའི་དོན་ཡིན་ནོ་ས། ད་ག་ལབ་པ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རྗེས་འཇུག་ན་ར་ལ། རྗེས་འཇུག་ན་ར་ལ་ས་དང་ད་དྲག་དང་ད་ཡང་འཇུག་དེ་ཚོ་ལ་ད་འགྲེང་བུ་ཏེ་ཐོབ་ཀྱི་རེད། རྗེས་འཇུག་ད་ཡི་རྗེས་སུ་ད་འགྲེང་བུ་ཏེ་ཐོབ་ཀྱི་རེད། རྗེས་འཇུག་ག་ང་བ་མ་འ་དང་མཐའ་མེད་འདི་ཚོ་གི་རྗེས་ལ་མཐའ་མེད་དམ་རྗེས་འཇུག་མེད་པའི་རྗེས་སུ་ས་མགོ་ཡོད་པའི་ས་ད་ཏ་ད་འགྲེང་བུ་ཏེ་དེ་ཐོབ་ཀྱི་རེད་ཟེར་ཡག་གི་དོན་དག་དེ་སྟོན་གྱི་ཡོད་རེད། དོན་དག་དེ་རེད། ད་དེ་དཔེར་བརྗོད་དང་སྦྱར་ནས་མཉམ་དུ་ལ་ཡ་འགྲེལ་བཤད་རྒྱག་པ་ཡིན་ན། དང་པོ། རེའུ་མིག་གི་གཞུང་དང་པོ་དེ་ལ་ཡ་རྗེས་འཇུག་ཟེར་འདུག་བ། གཉིས་པ་དེ་ལ་ཕྲད་ཟེར་འདུག་བ། གསུམ་པ་དེ་ལ་དཔེར་བརྗོད་ཟེར་འདུག་བ། རྗེས་འཇུག་ན་རྗེས་ལ་ད་འགྲེང་བུ་ཏེ་ཐོབ་ཚུལ་དེ། སློབ་གྲྭར་ཕྱིན་ཏེ་སློབ་སྦྱོང་བྱས། ད་ལྷག་མ་ག་འདྲས་འདྲེན་གྱི་འདུག་ཁྱེད་རང་ཚོ་གཟིགས་ཡ། སློབ་གྲྭར་ཕྱིན་ཏེ་ལབ་སོང་ན། སྐད་ཆ་རྫོགས་མེད་པ་ཧ་གོ་ཡོད་རེད། རྫོགས་མེད་པ་ཧ་གོ་ཡོད་དེ་སློབ་གྲྭར་ཕྱིན་ཚར་བའི་རྗེས་ལ་ག་རེ་བྱས་འདུག་ཟེར་ཡག་གི་སྐད་ཆ་དེ། ད་འགྲེང་བུ་ཏེ་དེ་ནུས་པས་ཡར་འཐེན་གྱི་ཡོད་པ་སོང་ཙང་། ད་འགྲེང་བུ་ཏེ་དེ་ཡར་སྦྱར་ནས། སྐད་ཆ་དེ་ཡར་མཐུད་ནས་འཐེན་གྱི་ཡོད་པ་སོང་ཙང་ཨ་ནི་འདི་འདྲའི་ཅིག་ལ་ལྷག་བཅས་ལབ་པ་རེད། དེའི་ནང་ལ་ཡར་ཆ་བཞག་ན། སློབ་གྲྭར་ཕྱིན་ཏེ་སློབ་སྦྱོང་བྱས་པ་དེའི་དོན་དེ་ཡར་འདྲེན་གྱི་འདུག་ཨ། བྱས་ཙང་། རྗེས་འཇུག་ན་རྗེས་ལ་ད་འགྲེང་བུ་ཏེ་སྦྱར་སྐྱོར་གྱི་དཔེར་བརྗོད་འདི་འདི་བྱས། ད་ ད་ག་ནང་བཞིན་རྗེས་འཇུག་ར་རྗེས་ལ་ཡང་ཏ་འདྲ་པོ་དེ་སྦྱར་ནས་ཨ་ནི་ཡང་ལྷག་མ་ག་རེ་དྲན་གྱི་ཡོད་མེད་དེ། དེ་ན་དཔེར་བརྗོད་དམིགས་སུ་བཀར་ཏེ་བོད་ཡིག་སྦྱངས། དམིགས་སུ་བཀར་ཏེ་ཟེར་ལབ་དུས། ཏ་འདྲ་པོ་དེ་ལ་མཚམས་བཞག་པ་ཡིན་ན། སྐད་ཆ་དེ་རྫོགས་མེད་པ་དེ། བོད་ཡིག་གི་ཨ་ནི། སློབ་སྦྱོང་ཤེས་མཁན་ཚང་མ་གིས་ཧ་གོ་བར་སྐད་ཆ་དེ་ཚར་མེད་པ། བྱས་ཙང་། ཏ་འདྲ་པོ་དེ་དེ། ནུས་པ་གི་ཚར་མེད་པ་སྟོན་གྱི་ཡོད་རེད། ཚར་མེད་པ་སོང་ཙང་ཚར་ཡོད་རྒྱུ་དེ་ཡ་ཚར་བ་བྱེད་ཡག་གི་ཆེད་དུ་ཚིག་གཞན་པ་དེ་ཡ་འདྲེན་དགོས་རེད། དམིགས་སུ་བཀར་ཏེ་བོད་ཡིག་སྦྱངས། རྗེས་འཇུག་ར་རྗེས་ལ་ཏ་འདྲ་པོ་དེ། བྱས་ཙང་དམིགས་སུ་བཀར་ནས། དམིགས་སུ་བཀར་ནས་ཟེར་ན་རྐང་བཙུགས་ནས་ཟེར་དེ་རེད། རྐང་བཙུགས་ནས་བོད་ཡིག་སྦྱངས་ཟེར་དེ་རེད། འོ་ཡ། ད་རྗེས་འཇུག་ལ་རྗེས་ལ་ཡ་ཏ་འདྲ་པོ་དེ་ཐོབ་རྒྱུ་དེ། གཉིད་ཉལ་ཏེ་རྨི་ལམ་དང་། གཉིད་ཉལ་ཏེ་རྨི་ལམ་དང་། གཉིད་ཉལ་ཏེ་ག་རེ་བྱས་རེད། རྨི་ལམ་བཏང་བའི་གི་དོན་གཞན་པ་དེ་ཡང་དྲན་གྱི་ཡོད་རེད། རྗེས་འཇུག་ལ་རྗེས་ལ་ཏ་འདྲ་པོ་དེ་ཐོབ་རྒྱུ་དེ། འོ་དེའི་དཔེར་བརྗོད་དེ་བྱས། ད་རྗེས་འཇུག་ས་རྗེས་ལ་ཡང་ཏ་འདྲ་པོ་དེ་ཐོབ་པའི་དཔེར་བརྗོད་དེ། སློབ་སྦྱོང་བྱས་ཏེ་ཤེས། སློབ་སྦྱོང་བྱས་ཏེ་ཤེས། ས་རྗེས་ལ་ཏ་འདྲ་པོ་དེ། དོན་གཞན་པ་ཤེས་པ་དེ་དྲན་གྱི་འདུག་ཨ། འོ་ཡ། ད་དྲག་རྗེས་ལ་ཡང་ཏ་འདྲ་པོ་དེ། ཡོན་ཆབ་ཕུལ་ཏེ་ཕྱག་འཚལ། ཡོན་ཆབ་ཕུལ་ཏེ་ཕྱག་འཚལ། འོ་ཡོན་ཆབ་ཕུལ་བའི་རྗེས་ལ་ཡང་ཏ་འདྲ་པོ་དེ་དེ་ཕྱག་འཚལ་བའི་དོན་དེ་ཡང་དྲན་གྱི་ཡོད་རེད། ད་དྲག་གི་རྗེས་ལ། ད་དྲག་དམ་ད་ཡང་འཇུག་གི་རྗེས་ལ་ཏ་འདྲ་པོ་དེ་བྲིས་རྒྱུ་དེ་རེད་ད། འོ་ཡ། ད་དེའི་རྗེས་ལ་ད་དེས་ལབ་དུས། རྗེས་འཇུག་དའི་རྗེས་ལ་ཡ། ལྷག་བཅས་ཀྱི་ཕྲད་ད་འདྲ་པོ་དེ་ཐོབ་པའི་དཔེར་བརྗོད་དེ། ས་ལ་བསྡད་དེ་ཡི་གེ་བྲིས། ས་ལ་བསྡད་དེ་ཡི་གེ་བྲིས་ལབ་དུས། ས་ལ་བསྡད་དེ་ལབ་དུས་སྐད་ཆ་ཚར་ཡོད་མ་རེད། ལྷག་མ་ག་རེ་དྲན་རེད་ཟེར་ན་ཡི་གེ་བྲིས་པའི་གི་ཨ་ནི་དོན་གཞན་པ་དེ་ཡང་དྲན་གྱི་ཡོད་རེད། ད་ག་ང་བ་མ་མཐའ་མེད་འདི་ཚོ་རྗེས་ལ་ཡང་ས་དེ་ཐོབ་ཟེར་ལབ་རོ། བྱས་ཙང་རྗེས་འཇུག་ག་རྗེས་ལ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་དེ། ལམ་ཁ་བཀག་སྟེ་འགྲོ་མ་བཅུག་ལམ་ཁ་བཀག་སྟེ་འགྲོ་མ་བཅུག་ལབ་དུས། ལམ་ཁ་དེ་བཀག་རྗེས་ཨ་ནི་འགྲོ་མ་བཅུག་པ་གི་དོན་དེ་ཡང་དྲན་གྱི་ཡོད་རེད། ས་ད་ཏ་འདྲ་པོ་དེ་དེ་ནུས་པས་འགྲོ་མ་བཅུག་པ་གི་དོན་དེ་ཡང་དྲན་པ་བྱས། ད་ནང་བཞིན་རྗེས་འཇུག་ང་རྗེས་ལ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་དེ། འགེངས་ཤོག་བཀང་སྟེ་ཕུལ། འགེངས་ཤོག་ལབ་ན་ད་ང་ཚོ་ནམ་རྒྱུན་མང་པོ་ཅིག་གིས་ཕོམ་ཤོག་ཕོམ་ཤོག་ལབ་ཡོད། ད་གང་ལྟར་འགེངས་ཤོག་ལབ་ནའི་འདྲ་ཕོམ་ཤོག་ལབ་ནའི་འདྲ་གང་ལྟར་ང་ཚོ་རེའུ་མིག་ཅིག་ནང་ལ་ཡ་དོན་དག་ཅིག་གི་དོན་དག་ལ་ཡ་ཨ་ནི་གནད་དོན་དེ་འདྲ་ཡར་བརྐྱངས་ནས་ཨ་ནི་བཀང་ནས་གོང་རིམ་དང་དེ་ཚོ་ལ་ཕུལ་ཡ་དེ་ལ་འགེངས་ཤོག་ཟེར་ལབ་ཡོད། བྱས་ཙང་འགེངས་ཤོག་བཀང་སྟེ་ཕུལ། འགེངས་ཤོག་བཀང་ཟེར་ལབ་དུས་བཀང་སྟེ་ལབ་དུས་ཚར་ཡོད་མ་རེད་བ། བྱས་ཙང་བཀང་སྟེ་ཨ་ནི་ཕུལ་བའི་དོན་གཞན་པ་དེ་ཡང་དྲན་པ་རེད། རྗེས་འཇུག་ང་རྗེས་ལ་ས་ད་ཏ་འདྲ་པོ་དེ་བྱས། ད་རྗེས་འཇུག་བ་རྗེས་ལ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་དེ། མེ་ཏོག་བཏབ་སྟེ་སྐྱེས། མེ་ཏོག་བཏབ་སྟེ་སྐྱེས། འོ་མེ་ཏོག་བཏབ་རྗེས་ཨ་ནི་སྐྱེས་རེད། ས་ད་ཏ་འདྲ་པོ་དེ་དེ་སྐྱེས་པའི་དོན་གཞན་པ་དེ་ཡང་དྲན་པ་བྱས། རྗེས་འཇུག་མ་རྗེས་ལ་ཡ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་འདི་ག་འདྲས་འདྲ་པོ་ཅིག་རེད་ཟེར་ན། དཔའ་ཞུམ་སྟེ་བསྡད། དཔའ་ཞུམ་སྟེ་བསྡད་ཟེར་ན་དཔེ་ཆ་བཞག་ན་མི་གཉིས་འཁྲུག་པ་འཛིང་བ་ཡིན་ན། མི་གཅིག་ཤོར་བ་ཡིན་ན་ད་ཁོ་ཞེ་དྲག་འདྲ་པོ་ཆོད་ནས་ཨ་ནི་གཉའ་འཁུམ་ནས་བསྡད་པ་དེ་ལ་ཡ་དཔའ་ཞུམ་པ་ཟེར། དཔའ་ཞུམ་བྱས་བསྡད་རེད། དོན་གཞན་པ་དེ་ཨ་ནི་བསྡད་པ་དེ་ཡང་དྲན་དགོས་རེད་བ། ད་རྗེས་འཇུག་འ་རྗེས་ལ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་དེ། སེམས་དགའ་སྟེ་གླུ་གཞས་བཏང་། སེམས་པ་དགའ་བོ་བྱུང་སྟེ་གཞས་བཏང་ཟེར་ལབ་ཡོད་རེད། སེམས་དགའ་སྟེ་གླུ་གཞས་བཏང་སྟེ་དེ། གླུ་གཞས་བཏང་བའི་དོན་གཞན་པ་དེ་ཡང་དྲན་དགོས་རེད། སེམས་དགའ་སྟེ་གླུ་གཞས་བཏང་། ད་མཐའ་མེད་ཀྱི་རྗེས་ལ་ས་ད་ཏ་འདྲ་པོ་དེ་ཐོབ་རྒྱུ་དེ། ཁ་ཚ་སྟེ་ཆུ་འཐུང་། ཁ་ཚ་སྟེ་ཆུ་འཐུང་། ཁ་ཚ་བོ་བྱུང་བྱས་ད་ང་ཚོ་ནམ་རྒྱུན་ཇ་བོད་མཆོད་པ་ཡིན་ན། ཨ་ནི་ཁ་ཚ་བོ་ཡོང་གི་རེད་བ། ཁ་ཚ་བོ་བྱུང་དུས་ཨ་ནི་ང་ཚོ་ཆབ་མཆོད་ཀྱི་ཡོད་བ། བྱས་ཙང་ཁ་ཚ་སྟེ་ཆུ་འཐུང་། ས་ད་ཏ་འདྲ་པོ་དེ་ཆུ་འཐུང་བའི་དོན་དེ་ཡར་དྲན་པ་བྱས། འོ་ཡ། ད་ང་ཚོ་ལྷག་བཅས་ཀྱི་དོན། རྗེས་འཇུག་གང་ལ་ཡང་ལྷག་བཅས་ཀྱི་ཕྲད་ག་རེ་སྦྱར་བའི་གི་དཔེར་བརྗོད་དེ་གྱད་དང་གོ་དོན་དང་དེ་གྱད་ཚང་མ་ཚར་སོང་། ཐུགས་རྗེ་གནང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་འདི་ཚར་སོང་། ད་ང་ཚོ་བར་གསེང་ཐུང་ཐུང་བཞག་གི་ཡིན་ད། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་འདི་ནས་ང་ཚོ་ཡ་ད་ད་ལྟ་འཛོམས་སོང་བ། བྱས་ཙང་ད་ང་ཚོ་སྦྱོང་ཚན་འདི་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། ད་སྦྱོང་ཚན་གཟིགས་ཤོག་ཨ། སྦྱོང་ཚན་དང་པོ། བར་སྟོང་ནང་ལྷག་བཅས་ཀྱི་ཚིག་ཕྲད་ཁ་སྐོང་། བར་སྟོང་ནང་ལ་ཡ་ལྷག་བཅས་ཀྱི་ཚིག་ཕྲད་ཁ་སྐོང་བྱེད་དགོས་རེད། ཤེས་བྱས་བར་སྟོང་ཤེས་བྲིས་འདུག་ཨ། ད་ངས་འདི་ལ་དཔེ་མཚོན་ཙམ་དུ་བར་སྟོང་དང་པོ་དེ་རྒྱག་པ་ཡིན་ན། ཤེས་ཏེ་ཤེས། ན་ར་ལ་ས་དྲག་མཐའ་ཏེ་ལབ་དུས་ཏ་འགྲེང་བུ་ཏེ་བྲིས་དགོས་ར། རྗེས་འཇུག་གསལ་བྱེད་ལ་ཤེས་ཏེ་ཤེས། འོ་ཡ། ད་དེ་ནང་བཞིན་བྱས་ནས་ཁྱེད་རང་ཚོས་དེ་རྗེས་འཇུག་ལ་དགོངས་པ་ཡག་པོ་བཞེས་ནས་ཨ་ནི་ལྷག་བཅས་ཀྱི་ཕྲད་ག་རེ་ག་རེ་བསྐང་དགོས་འདུག་འོ་དེ་དགོངས་པ་བཞེས་རོགས་གནང་། སྦྱོང་ཚན་གཉིས་པ། དྲི་བར་ལན་བྲིས། གཤམ་གྱི་དྲི་བ་དེ་ལ་ལན་འབྲི་དགོས་རེད་ད། ལྷག་བཅས་ཀྱི་ཕྲད་གང་དག་ཡིན་ནམ། ད་དྲག་ཅེས་པའི་དོན་ཅི་ཡིན་ནམ། མཐའ་མེད་རྣམས་ལ་ས་སྡེ་ཐོབ་ཅེས་པའི་དོན་གང་རེད་དམ། འོ་ཡ། ད་དེ་བྱས་ནས་ལྷག་བཅས་ཀྱི་སློབ་ཚན་འདི་སྦྱོང་ཚན་འདི་ཡང་ཚར་སོང་། ཐུགས་རྗེ་གནང་། འོ་ཡ། ད་ད་ལྟ་ང་ཚོ་ལྷག་བཅས་ཀྱི་སློབ་ཚན་འདི་ཡང་སྦྱངས་ཟིན་པ་རེད། ད་སློབ་ཚན་འདི་དང་དེ་སྔོན་གྱི་རྒྱན་སྡུད་ཀྱི་སློབ་ཚན་བཅས་སྦྱངས་རོགས། ད་དེ་ཚོ་ཚང་མ་གི་མཐའ་མའི་དམིགས་ཡུལ་དེ་འདྲ་བོ་འདྲ་བོ་རེད། གང་ལྟར་ད་ང་ཚོ་ལྷག་བཅས་ཀྱི་ཕྲད་མང་པོ་ཅིག་དེང་སང་ཉམས་འགྲོ་གི་ཡོད། ག་འདྲས་ཉམས་འགྲོ་བ་རེད་ཟེར་ན། མི་མང་ཆེ་བ་གིས་ཨ་ནི་ལྷག་བཅས་ཀྱི་ཕྲད་ཚབ་ལ་ཡ་ག་དུས་ཡིན་ནའི་ནས་ནས་ནས་རྐྱང་རྐྱང་ཅིག་ང་ལས་ཀ་བྱས་ནས། ཨ་ནི་སློབ་གྲྭར་ཕྱིན་ནས། ཁ་ལག་བཟས་ནས། དེ་འདྲའི་རྐྱང་རྐྱང་ནས་བེད་སྤྱོད་བཏང་བ་སོང་ཙང་ལྷག་བཅས་ཀྱི་ཨ་ནི་ཕྲད་དེ་ཚོ་རིམ་བཞིན་ཉམས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ལྷག་བཅས་ཀྱི་ཕྲད་དེ་ཚོ་བེད་སྤྱོད་ཚུལ་བཞིན་བཏང་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚིག་འབྲི་མཁན་གྱིས་རྩོམ་འབྲི་གི་ཡོད་ན་འདྲ། ཉིན་ཐོ་འབྲི་གི་ཡོད་ན་འདྲ། གཏོང་ཡིག་ཅིག་འབྲི་གི་ཡོད་ན་འདྲ། གང་ལྟར་མང་པོ་ཅིག་གིས་ཨ་ནི་ན་ས་ནས་ཀྱི་ཚིག་དེ་ཨ་ནི་ཡང་སེ་ཡང་སེ་བེད་སྤྱོད་བཏང་བ་ལ་བརྟེན་ནས་སྡེབ་སྦྱོར་གྱི་ཆ་ལ་ཡ་ཨ་ནི་སྐྱོན་མང་པོ་ཞིག་ཡོད། དེ་འདྲ་ཡིན་དུས་ང་ཚོས་བརྡ་སྤྲོད་ཀྱི་རྣམ་གཞག་ནང་ནས་ཕྲད་དེ། ཕྲད་རང་དབང་ཅན་དང་གཞན་དབང་ཅན་གྱི་ཕྲད་འདི་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་། ཕྲད་འདི་ཚོ་ངེས་པར་དུ་དོ་སྣང་གནང་ནས་ཨ་ནི་རྒྱུན་ལྡན་འཚོ་བའི་ནང་ལ་ཡང་བེད་སྤྱོད་ཡང་དག་པ་ཅིག་བཏང་དགོས་པ་དེ་ཨ་ནི་གལ་ཆེན་པོ་རེད་ལ། ཕྲད་དེ་ཚོ་ཡང་དག་པ་ཤེས་པ་ལ་བརྟེན་ནས་སོ་སོའི་ཨ་ནི་རྩོམ་ཡིག་དང་གཏོང་ཡིག་ཚང་མའི་སྡེབ་སྦྱོར་དང་དོན་དང་ཚང་མ་ལོ་ལ་ཡང་ཨ་ནི་ནོར་འཁྲུལ་ཚང་མ་སེལ་ཐུབ་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཨ་ནི་དེ་ལ་ཡང་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།